རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། འཛམ་གླིང་རྒྱལ་ཁབ་30་ཙམ་གྱི་ནང་དུ་བོད་མི་ཚོས་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་སྔོན་འགྲོའི་འོས་བསྡུ་བསྐྱངས་ཟིན་པ་དང་། བོད་མི་ཚོས་དམངས་གཙོའི་འགན་འཁྲི་བཞེས་ཏེ་ཐེངས་འདིའི་འོས་བསྡུའི་ཁྲོད་མཉམ་ཞུགས་གནང་ཡོད་པ་ནང་བཞིན། སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་བོད་མི་ཚོས་དོ་སྣང་ཆེན་པོ་བྱེད་ས་ཞིག་ལ། དགུང་ལོ་100་ལ་བརྒལ་བའི་བོད་མི་ཚོ་ཡིན་ན་ཡང་འོས་ཤོག་བླུགས་སའི་ས་གནས་སུ་ཕེབས་ཏེ་འོས་འཕངས་ཡོད་པ་དེའི་སྐོར་ནས་རེད། འདི་ནི་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེ་ཡི་རྒྱུད་སྟོད་རྒན་དགེ་འདུན་སྐལ་བཟང་ལགས་རེད་ལ། ཁོང་ད་ལྟ་དགུང་ལོ་101་ལ་ཕེབས་ཀྱི་ཡོད་པ་རེད། འདི་ནི་ཨ་རིའི་བོ་སི་ཊོན་གྱི་དགུང་ལོ་104་ལ་ཕེབས་བཞིན་པ་ཨང་ཕུར་བུ་ལགས་རེད་འདུག་གོང་ནས་ང་ཚོས་བལྟས་པའི་པར་རིས་དང་བརྙན་པར་སོགས་ས་གནས་བོད་རིགས་ཚོགས་པ་དང་དོ་བདག་གི་ནང་མི་ཚོས་འདི་ག་རླུང་འཕྲིན་ཁང་ལ་མཁོ་སྤྲོད་གནང་བྱུང་། དེ་ནས་སྤྱི་ལོ་2020་ལོའི་ལོ་མཇུག་ཏུ་རྒྱ་ནག་གཞུང་གིས་ཆ་འཕྲིན་དང་དྲ་རྒྱ་སྤྱད་དེ་རྒྱལ་ཁབ་ཁ་བྲལ་དང་རྒྱལ་ཁབ་གཏོར་བཤིག་གཏོང་བའི་བྱེད་སྒོ་སྤེལ་མི་ཆོག་པའི་བརྡ་ཁྱབ་ཆེད་ཁྲིམས་དོན་དོན་ཚན་10་ཅན་ཞིག་ཡོངས་བསྒྲགས་བྱས་ཏེ། སྤྱི་ལོ་2021་ལོ་ལ་བོད་ནང་གི་བོད་མི་ཚོ་ལ་སྔར་ལས་ལྷག་པ་གི་དྲ་རྒྱའི་བརྒྱུད་ལམ་དུ་དམ་དྲག་ཆེན་པོ་བྱ་རྩིས་འདུག་དྲ་ལམ་དུ་བོད་མིའི་སྨྲ་བརྗོད་ལ་དམ་དྲག་བྱ་རྒྱུའི་རྒྱ་ནག་གཞུང་གི་ཁྲིམས་འདི་བོད་ལྗོངས་འཐབ་ཕྱོགས་གཅིག་གྱུར་ཟེར་བའི་དྲ་ཚིགས་དངོས་སུ་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་ནང་དུ་ཡོངས་བསྒྲགས་བྱས་འདུག་དེའི་ནང་དུ་རྒྱ་ནག་དམར་ཤོག་གཞུང་གི་ལྟ་བ་དང་འགལ་བའི་ལོ་རྒྱུས་དང་རྒྱལ་ཁབ་ཀྱི་འདུ་ཤེས། ཆོས་ལུགས་སོགས་ཀྱི་ཐད་ནས་སྐད་ཆ་བཤད་མི་ཆོག་པ་དང་། ཕྱི་རྒྱལ་གྱི་དྲ་ཚིགས་ལ་ལྟ་བ་དང་ཕྱི་རྒྱལ་གྱི་ཁ་བྲལ་ལ་ངན་སྐུལ་གྱི་གནས་ཚུལ་ལ་ལྟ་མི་ཆོག་པ། རྒྱལ་ཁབ་གཏོར་བཤིག་གཏོང་མཁན་དང་ཁ་བྲལ་བ་ལ་འབྲེལ་བ་བྱེད་མི་ཆོག་པ། རྒྱལ་ཁབ་ལ་མི་དགའ་བའི་མི་དང་ཁ་བྲལ་བའི་མི་སྣ་ལ་རྒྱབ་སྐྱོར་བྱེད་མི་ཆོག་པ། མདོར་ན་ཏང་ངམ་རྒྱ་ནག་དམར་ཤོག་གཞུང་གི་སྲིད་གཞུང་ལ་དམའ་འབེབས་དང་མ་དགའ་བའི་རྣམ་འགྱུར་སྟོན་མི་ཆོག་པ་སོགས་དོན་ཚན་10་འཁོད་དེ། དེ་ལས་ལྡོག་ན་ཁྲིམས་ཐག་ནན་མོ་གཅོད་རྒྱུའི་འཇིགས་སྣང་བསྐུལ་འདུག་དེ་ནས་ཡང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གསར་ཁང་ཁག་ལ་དྲིལ་བསྒྲགས་ཀྱི་མ་དངུལ་འགྲོ་གྲོན་བཏང་ནས། གསར་ཁང་ཁག་དེ་ཚོའི་ནང་དུ་China Watch་དང་China Focus་ལྟ་བུ་བརྒྱུད་དེ་རྒྱ་ནག་གཞུང་འབྲེལ་གྱི་ལྟ་བ་བསྒྲགས་ཐབས་བྱེད་བཞིན་པ་དེ་ལ། དབྱིན་ཡུལ་དུ་རྟེན་གཞི་བྱས་ཡོད་པའི་Free Tibet་འམ་བོད་རང་དབང་ཚོགས་པའི་ངོས་ནས་གསར་ཁང་ཁག་དེ་ཚོ་ལ་རྒྱ་ནག་གཞུང་དང་མཉམ་ལས་བྱ་རྒྱུ་མཚམས་འཇོག་བྱ་དགོས་པའི་ལས་འགུལ་སྤེལ་བཞིན་པ་དེ་ལ་ད་ལྟའི་ཆར་གྲུབ་འབྲས་ཆེན་པོ་ཐོབ་སྟེ། རྒྱལ་སྤྱིའི་གསར་ཁང་ཆེན་པོ་གསུམ་གྱིས་རྒྱ་ནག་དང་མཉམ་ལས་བྱ་རྒྱུ་མཚམས་འཇོག་བྱས་འདུག་འདིའི་སྐོར་ལ་Free Tibet་ཚོགས་པའི་John Jones་ཡིས་དྲ་སྣང་གི་བོད་ལ་ངོ་སྤྲོད་གནང་དོན། The news that late last year སྔ་ལོ་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་རྒྱུན་དུ་ནས་རྒྱ་ནག་དམར་ཤོག་ཚོགས་པའི་བརྡ་ཁྱབ་ཀྱི་ཡིག་ཆ་མང་པོ་ཞིག་བརྒྱུད་ལམ་དེ་ཚོ་བརྒྱུད་དེ་འགྲེམས་སྤེལ་བྱེད་ཀྱི་ཡོད་པ་དེ་ད་ཆ་མཚམས་འཇོག་བྱས་ཡོད་པར་ང་ཚོར་རྒྱལ་ཁ་ཆེན་པོ་ཞིག་རེད། འཛམ་གླིང་ནང་ཡོངས་གྲགས་ཆེ་བའི་ཚགས་ཤོག་Wall Street Journal། The Economist། Daily Telegraph་ལ་སོགས་པའི་རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་Beijing Review་དང་China Daily་སོགས་ཀྱི་ཡིག་ཆ་རྣམས་དངུལ་ལེན་ཏེ་སྤེལ་གྱི་ཡོད། འཁྱོག་བཤད་ལྡན་པའི་ཡིག་ཆ་དེ་ཚོའི་ནང་བོད་དང་ཤིན་ཅང་ནང་སྔར་ལས་ལྷག་པའི་ཡར་རྒྱས་གོང་འཕེལ་ཡོང་གི་ཡོད་པའི་སྐོར་བཀོད་ཀྱི་ཡོད་པ་དང་། དོན་དངོས་སུ་བོད་དང་ཤིན་ཅང་གཉིས་ནི་བཙན་འཛུལ་བྱས་པའི་རྒྱལ་ཁབ་ཡིན་པ་དང་། ཡུལ་མི་ཚོར་དངོས་ཡོད་ཀྱི་གནས་ལུགས་རྣམས་ཕྱིར་བསྒྲགས་བྱེད་པའི་རང་དབང་ཡང་མེད་པ་རེད། སྟབས་ལེགས་པ་ཞིག་ལ། འཛམ་གླིང་གང་སར་བཞུགས་པའི་ལས་འགུལ་བ་ཚོའི་བཀའ་དྲིན་ལ་བརྟེན་ནས་ཕྱིའི་གསར་འགྱུར་བརྒྱུད་ལམ་དེ་ཚོས་ཁོང་ཚོའི་ཡིག་ཆ་རྣམས་འགྲེམས་སྤེལ་བྱེད་རྒྱུ་མཚམས་འཇོག་བྱས་ཡོད། ད་དུང་ཡང་Los Angeles Times་ལྟ་བུའི་ཚགས་ཤོག་གཞན་ཁག་ཅིག་གིས་རྒྱ་མིའི་དྲིལ་བསྒྲགས་ཀྱི་ཡིག་ཆ་རྣམས་འགྲེམས་སྤེལ་བྱེད་བཞིན་ཡོད་པ་དེ་ཚོར་ང་ཚོས་མུ་མཐུད་ནས་ལས་འགུལ་སྤེལ་གྱི་ཡིན། Free Tibet་ཡིས་མུ་མཐུད་དུ་ཨ་མེ་རི་ཀའི་ནང་གི་Los Angeles Times་ལ་རྒྱ་ནག་གཞུང་དང་མཉམ་ལས་བྱ་རྒྱུ་དེ་མཚམས་འཇོག་ཡོང་བའི་ཆེད་དུ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་བཞིན་པ་དེའི་ཁྲོད་དུ་ཇི་ལྟར་མཉམ་ཞུགས་བྱ་དགོས་པའི་སྐོར་ནས་ངོ་སྤྲོད་ཞུ་གི་ཡིན། ཁྱེད་རང་freetibet.org་ཞེས་པའི་དྲ་ཚིགས་དངོས་སུ་སོང་ནས། དེའི་ནང་གི་Take Action་ཞེས་པ་འདི་མནན་ཏེ་China Watch་ལ་སོང་བ་ཡིན་ན། Los Angeles Times་གསར་ཁང་འདིས་China Watch་འམ་རྒྱ་ནག་ལ་ལྟ་བ་ཟེར་བའི་རྒྱ་ནག་གཞུང་འབྲེལ་གྱི་དྲིལ་བསྒྲགས་མ་དངུལ་གྱི་ཆེད་རྩོམ་ཚན་པ་དེ་མེད་པར་བཟོ་བ་ལ་ལས་འགུལ་སྤེལ་བཞིན་པ་འདིའི་ནང་དུ་ཁྱོད་རང་ཉིད་ཡིན་ན་ཡང་མཚན་རྟགས་བཀོད་དེ་མཉམ་ཞུགས་བྱེད་ཐུབ་ཀྱི་འདུག་ད་ལྟའི་ཆར་བོད་ཕྱི་ནང་གཉིས་སུ་བརྙན་པར་ཟིན་ཐོའམ་Vlog་བཟོ་མཁན་མང་པོ་ཡོད་པ་དང་། དེའི་ཁྲོད་དུ་YouTube་བརྒྱུད་ལམ་དུ་བོད་ཀྱི་བྱིས་པ་ཆུང་ཆུང་ཞིག་གིས་བོད་སྐད་ཀྱི་ལམ་ནས་བརྙན་པར་ཟིན་ཐོ་སྤེལ་བཞིན་འདུག། ལ་ཨ་ཏྲ་དོ། ཨ་ཏྲ། ཨ་ནི་ང་རི་མོ་ག་བྲིས་ཡིན་ལབ་ན། ད་རི་མོ་ག་འདི་ཡག་ག་འདི་རང་བཟོ། ཨ་ནི་ཡང་ང་ཁོ་ག་རེ་ཉོས་ཡིན། དགུན་ཁ་ཁ་ཧང་ཕབ། གོང་གི་བརྙན་པར་ཟིན་ཐོ་བ་ཁོང་ནི་ལོ་ན་9་ལ་སོན་པ་ཨ་རིའི་ནིའུ་ཡོག་ཏུ་ཡོད་པ་གོང་པ་བསྟན་འཛིན་ཐོས་བསམ་ལགས་རེད། ཁོང་གིས་དྲ་སྣང་གི་བོད་ལ་བརྙན་པར་ཟིན་ཐོ་གི་སྐོར་ནས་སྐད་ཆ་འདི་འདྲ་ཞིག་བཤད་སོང་། བཀྲ་ཤིས་བདེ་ལེགས། ཨ་ནི་ང་རང་YouTube་ལ་བཟོས་ཨིན་ག་རེ་བྱས་ནས་སླེབས་སོང་ལབ་ན། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བརྙན་ཐུང་བཟོ་མཁན་མང་པོ་འདུག་YouTube་ནང་ལ། ཨ་ནི་འོ་དེ་ང་རང་ཉི་མ་རྟག་པར་བལྟ་ཡི་ཡོད། ཨ་ནི་ང་དེ་ཁོང་ཚོ་མཐོང་ར་ཨ་ནི་ང་རང་བཟོས་ཨིན་ལི་འདུག་ཨ་ནི་ང་རང་སྲུ་མོ་དང་ང་རང་ཕ་མ་ལ་སྐད་ཆ་དྲིས་ཡིན། ཨ་ནི་ངའི་སྲུ་མོ་གིས་འོ་འགྲིག་གི་རེད་ལབ་སོང་། བྱས་ཙང་ང་རང་ཨ་ནི་YouTube་བཟོས་ར། སྐྱིད་པོ་འདུག་YouTube་བཟོས་འདུག་ག་ལ་སྐྱིད་པོ་དཔེ་འདུག་ཨ་ནི་YouTube་ནས་ཤེས་ཡོན་རག་གི་འདུག་ཤེས་ཡོན། དཔེ་བཞག་ན་ང་རང་ཡུལ་ལེགས་བཤད་ལྗོན་དབང་འགྲོ། གལ་སྲིད་YouTube་ནང་གཟིགས་ན་ང་རང་ལེགས་བཤད་ལྗོན་དབང་སྐྱོར་ཡོད། འོ་འདི་ཚོ་མཐོང་ར། ལེགས་བཤད་ལྗོན་དབང་ང་རང་ལ་ཡང་བསྐྱར་སྦྱོང་བྱ་ཡི་འདུག་ཨ་ནི་ཤེས་ཀྱི་མེད་རྒྱུ་འདི་ཚོ་ལ་ཡང་ཤེས་ཀྱི་རེད་བསམ་གྱི་འདུག་མཉམ་དུ་ང་རང་ཡུ་ཊུབ་མུ་མཐུད་ནས་བཟོ་ཡིན། ཐུགས་རྗེ་གནང་། དེ་ནས་ཡང་ང་ཚོ་ཉན་པ་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ལྷ་སའི་བུ་ཆུང་བསྟན་འཛིན་སྨོན་ལམ་ལགས་ཀྱིས་བཏང་བའི་སྒྲ་སྙན་ཆུང་ཆུང་ཞེས་པའི་གཞས་ཤིག་ལ་མཉམ་དུ་ཉན། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།